ཡང་གཟའ་འཁོར་འདིའི་ནང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་ས་གནས་མི་མང་ཚོགས་པ་སྟེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་མཉམ་རུབ་ཐོག་དེ་གར་སླེབས་པའི་རྒྱ་མིའི་སྲིད་བློན་ཝེན་ཅཱ་པའོ་ལ་ངོ་རྒོལ་ལས་འགུལ་ཉིན་གསུམ་བསྟུད་མར་སྤེལ་བ་མ་ཟད་མུ་མཐུད་སྤེལ་བཞིན་ཡོད་པ་རེད་འདུག། རྒྱལ་ཁབ་192་འདུས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་65་པ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་ཡོད་པའི་རྒྱལ་ཚོགས་ཀྱི་དབུས་ལས་ཁུངས་སུ་འཚོགས་བཞིན་ཡོད་པའི་སར། རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་སླེབས་པ་དང་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་མི་རྣམས་ཀྱིས་ཝེན་ཅཱ་པའོ་སྡོད་སའི་མགྲོན་ཁང་གི་མདུན་དང་ཉེ་འཁོར་དུ། བོད་བོད་མི་ཡིན། རྒྱ་ནག་བོད་ནས་ཐོན་དགོས། བོད་ནང་དམར་གསོད་མཚམས་གཅོད་དགོས་ཞེས་པ་སོགས་ཀྱི་འབོད་ཚིག་དང་དགོས་འདུན་སྒྲོག་པ་དང་། ལག་ཆ་དང་འཕྲེད་དར་སྟོད་ཐུང་སོགས་ཀྱི་སྟེང་ཡང་འབོད་ཚིག་དེ་ལྟར་བཀོད་དེ། བོད་རྒྱལ་ཁབ་ཆེན་མོའི་རྒྱལ་དར་འཕྱར་ཞིང་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་འདུག། གྲོང་ཁྱེར་ནིའུ་ཡོག་ནང་བོད་རང་བཙན་སློབ་གྲྭ་བ་ཚོགས་པའི་དབུས་ལས་ཁུངས་ཀྱང་ཡོད་པ་དང་། ལས་འགུལ་བ་ཚོགས་པ་དེ་དང་དེ་གའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ས་གནས་མི་མང་ཚོགས་པ་སྟེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱིས་ད་རེས་ཝེན་ཅཱ་པའོ་མགྲོན་ཁང་ནས་ཐོན་པའམ་ཚུར་སླེབས་པ། ཚོགས་འདུར་སླེབས་པ་སོགས་ཀྱི་དུས་སྐབས་དང་ས་ཚིགས་འདྲ་མིན་དུ། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཉིན་གྲངས་གསུམ་བསྟུད་མར་བྱས་འདུག་པ་མ་ཟད། རེས་གཟའ་ལྷག་པའི་མཚན་མོ་བོད་རང་བཙན་སློབ་གྲྭ་བ་ཚོགས་པའི་ཚོགས་མི་ཁག་ཅིག་གིས་གློ་བུར་ཊུའི་ཊར་ཞེས་པ་ཡིག་འབྲུ་140འི་གནས་ཚུལ་སྤེལ་སའི་དྲ་གནས་ཐོག་བོད་དང་རྒྱ་ནག་ཐེ་བའི་འཛམ་གླིང་གི་ཡུལ་གྲུ་གང་ས་ནས་ཝེན་ཅཱ་པའོ་ལ་བཏང་བའི་ལན། རྒྱ་ནག་གི་སྲིད་བློན་དེ་ཐེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ལ་ཕེབས་པའི་རྒྱལ་སྤྱིའི་འགོ་ཁྲིད་རྣམ་པ་ཡང་བཞུགས་སའི་མགྲོན་ཁང་ཆེན་མོ་ཝོལ་ཌོར་ཕ་ཞེས་པ་དེའི་རྩིག་ལྡེབས་གློག་བརྙན་སྟོན་ཡུལ་དུ་བཞག་སྟེ་འོད་མདངས་འཕྲུལ་རིག་བཀོད་དེ་ཚང་མའི་མཐོང་གསལ་དུ་གྱུར་པའི་ལས་འགུལ་སྤེལ་འདུག། བོད་མིའི་མངོན་འདོད་དང་དགོས་འདུན་མཁྲེགས་འཛིན་ཅན་གྱི་རྒྱ་ནག་གི་འགོ་ཁྲིད་སར་འབྱོར་བར་རིག་མཛོད་འཕྲུལ་འཁོར་དང་དྲ་ལམ། གློག་བརྙན་སྟོན་བྱེད་ཀྱི་འཕྲུལ་རིག་ལག་རྩལ་ལྷན་དུ་བཀོལ་ཏེ་ལས་འགུལ་རྣམ་པ་འདི་ལྟར་རིགས་མི་ལོ་50་ལྷག་རིང་བོད་མིས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་དང་བོད་དང་བོད་མིའི་ཐོག་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་མུ་མཐུད་བྱེད་བཞིན་པའི་ནང་ཧ་ལམ་ཐོག་མ་ཡིན་པ་རེད། ཐད་ཀར་ཕྱི་རྒྱལ་གསར་འགོད་པ་སླེབས་པ་ཚོར་བོད་རང་བཙན་སློབ་གྲྭ་བ་ཚོགས་པའི་ལས་བྱེད་བུ་མོ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གསུངས་པར། 59ལོར་བོད་ནང་གི་བོད་མིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་སྒེར་ལངས་བྱས་པ་རེད། 2008ལོར་ཁོང་ཚོས་ཡང་བསྐྱར་སྒེར་ལངས་ངོ་རྒོལ་བྱས་ཡོད། ང་ཚོ་འདི་གར་བཙན་བྱོལ་ལ་འབྱོར་བ་ནས་བཟུང་ངོ་རྒོལ་བྱེད་བཞིན་གནས་ཡོད།